ཐའེ་ཝན་དུ་སང་ཉིན་གཟའ་སྤེན་པར་སྲིད་འཛིན་དང་གྲོས་ཚོགས་འཐུས་མི་འོས་འདེམས་ཞུ་རྒྱུའི་རྒྱལ་ཡོངས་འོས་བསྡུ་གནང་གི་འདུག་འོས་བསྡུ་དེ་ནི་རྟག་ཏུ་པེ་ཅིང་ནས་རྒྱ་ནག་གཞུང་གིས་ཞིབ་ཚགས་པོའི་ངང་དོ་སྣང་བྱས་པ་ཞིག་དང་ཤུགས་རྐྱེན་བཏང་ཐབས་བྱས་པ་ཞིག་ཡིན་པ་སྐྱོན་འཛུགས་ཡོད་པ་རེད། འོན་ཏེ་ཐའེ་ཝན་གྱི་ཕྱི་སྲིད་བློན་ཆེན་ཇོ་སེབ་ཝུ་ཡིས་ཁ་ས་རང་གསུངས་པར། You know, this is our election. It's not China's election. འོས་བསྡུ་འདི་ང་ཚོ་ཐའེ་ཝན་གྱི་རེད། པེ་ཅིང་གི་རྒྱ་ནག་གཞུང་གི་འོས་བསྡུ་མ་རེད། པེ་ཅིང་གི་རྒྱ་ནག་གཞུང་འོས་བསྡུ་ལ་དབྱིངས་འཕར་གྱི་ཡོད་ན་སོ་སོའི་འོས་བསྡུ་བཀོད་འདོམས་བྱ་དགོས་རེད་བསམ་གི། སྲིད་ཇུས་དེ་འདྲས་ཁོ་རང་ཚོ་ལ་ལས་ཀ་ཡོང་གི་རེད། ཞེས་གསུངས་པ་དང་ད་དུང་གསུངས་པར། And therefore, I just don't think that China should read Taiwan's election as its own victory. ཐའེ་ཝན་གྱི་འོས་བསྡུའི་གྲུབ་འབྲས་ནི་རྒྱ་ནག་སྐམ་སའི་སྲིད་གཞུང་གི་རྒྱལ་ཁ་ཡང་ན་ཕམ་ཤོར་ཞིག་ལ་པེ་ཅིང་གིས་མཐོང་རྒྱུ་ཡོད་མ་རེད་བསམ་གི། དེ་འདྲ་བྱས་ན་ཐའེ་ཝན་དུ་རྒྱལ་ཁ་ཞིག་པེ་ཅིང་གི་ཕམ་ཉེས་ལ་གྱུར་ན། པེ་ཅིང་གིས་ཐའེ་ཝན་ལ་དྲག་པོའི་དམག་གི་སྡིགས་སྐུལ་དང་ཕྱི་སྲིད་ཐད་དུ་ཐའེ་ཝན་ཟུར་ཕུད་བཏང་པ་དང་དཔལ་འབྱོར་ལ་ཉམས་ཉེས་གཏོང་རྒྱུ་སོགས་སྲིད་པ་རེད། དེ་འདྲས་ནི་ཐའེ་ཝན་ལ་དགོས་འདོད་ཡོད་མ་རེད། ཞུས་ཙང་ཐའེ་ཝན་གྱི་འོས་བསྡུ་ལ་པེ་ཅིང་གིས་གོ་བ་ལེན་རྒྱུ་མང་དྲགས་རྒྱུ་ཡོད་མ་རེད། འདི་ཐའེ་ཝན་གྱི་འོས་བསྡུ་རེད་མ་གཏོགས་པེ་ཅིང་གི་འོས་བསྡུ་མ་རེད་སོགས་གསུངས་འདུག། That they should not read too much into Taiwan's election. པེ་ཅིང་ནས་རྒྱ་ནག་གཞུང་གིས་ཐའེ་ཝན་གྱི་ཆབ་སྲིད་ཀྱི་འོས་བསྡུ་ལ་ཇུས་གཏོང་ཉེན་ལ་ཐའེ་ཝན་གྱི་གཞོན་སྐྱེས་ཀྱི་བསམ་ཚུལ་ཁ་ཤས་ལ་གཟིགས་ན། ལོ་ན་20ཡིན་པ་ཁོ་ཤོ་ཐིང་གིས་ཁ་ས་གསུངས་པར། 因为是第一次投票首投，然后 ངས་མི་ཚེའི་ནང་འོས་ཤོག་ཐེངས་དང་པོ་འཕང་མཁན་ཡིན། མི་མང་ཚོས་འོས་ཤོག་འཕང་སའི་འོས་མི་དང་འོས་མི་དེ་ཚོའི་འཆར་གཞི་དང་སྲིད་ཇུས་མ་ཚད། ཐའེ་ཝན་གྱི་ཕུགས་ལ་འོས་མི་དེ་ཚོས་ཤུགས་རྐྱེན་ག་རེ་བཟོ་གྲབས་ཡོད་ན། ཞིབ་འཇུག་མཐིལ་ཕྱིན་པ་བྱས་ནས་གཞི་ནས་ཚང་མས་འོས་ཤོག་འཕང་བའི་རེ་བ་དྲག་པོ་ཡོད་གསུངས་བཞག། ཡང་ལོ་ན་25ཡིན་པ་ཆང་གིས་གསུངས་པར། 因为中国大陆就是一直说要，就是说不排除要武力统一。 རྒྱ་ནག་སྐམ་སས་ཐའེ་ཝན་ལ་དྲག་པོ་དམག་བཏང་ནས་དབང་སྒྱུར་བྱེད་ཀྱི་མེད་ཞེས་ལོ་ཆ་ཅན་རྟག་པར་ལབ་པ་ཅིག་རེད། ཡིན་ནའི། བཟོ་ཚོང་ཐད་ཐའེ་ཝན་གྱི་དཔལ་འབྱོར་གྱི་སྟོབས་འབྱོར་རྒྱ་ནག་སྐམ་ས་ལ་ཧ་ཅང་བརྟེན་པ་ཡིན་ན་གནས་སྟངས་དེས་སྡིགས་སྐུལ་བྱེད་ཐུབ་ཀྱི་རེད། རྒྱ་ནག་སྐམ་སས་ག་རེ་བྱོས་ཟེར་ནས་བྱ་དགོས་པ་བཟོ་གི་རེད་གསུངས་བཞག། 就是威胁你，他们想要你怎么样就怎么样。 ཡང་ལོ་21ཡིན་པ་ཡང་ཆའོ་ཞུས་གསུངས་པར། 比较不想投票，因为我觉得说， ང་ནི་འོས་ཤོག་འཕེན་འདོད་ཁོ་རང་མི་འདུག། འོས་ཤོག་འཕེན་སའི་འོས་མི་ཚང་མ་གནམ་ལ་ཀྱག་ཀྱོག་དེ་འདྲ་རེད་ཚོར་གི། སྐད་ཆ་མང་པོ་བཤད་པ་མ་གཏོགས་དངོས་འབྲེལ་ལ་ག་རེ་བྱ་འོང་ཚོད་དཔག་ཐིག་མི་འདུག། འོས་མི་ཚོས་བཏོན་པའི་རང་རང་གི་སྲིད་ཇུས་དེ་ཚོ་ནི་དངོས་སུ་དོན་ཐོག་སྐྱེལ་གྱི་རེད་བསམ་གྱི་མི་འདུག་པས། ཁོང་ཚོའི་སྲིད་ཇུས་དེ་ཚོ་སློབ་སྦྱོང་ཁོ་རང་བྱ་རྩིས་མེད་ཞེས་བསམ་ཚུལ་བཏོན་འདུག། 因为感觉都是不会去执行到的。 ཐའེ་ཝན་གྱི་ལས་ཐོག་སྲིད་འཛིན་ལྕམ་ཚའེ་ཨིང་ཝེན་དང་ཁོང་གི་སྲིད་དོན་ཚོགས་པའི་ཐུགས་འཚབ་ཆེ་ཤོས་ཤིག་ནི་ཁོང་རྣམས་ཀྱི་རྒྱབ་སྐྱོར་བ་གཙོ་བོ་ནི་གཞོན་པ་ཡིན་ཏེ། སང་ཉིན་འོས་བསྡུའི་ཉིན་གཞོན་པ་ཚོས་འོས་ཤོག་འཕངས་པར་མི་འོང་བ་ཐུགས་འཚབ་ཆེ་ཤོས་ཡིན་པ་གནས་ཚུལ་འདུག། སྲིད་དོན་རིག་པའི་སློབ་དཔོན་ལི་ཧྥང་ཡུས་ཀྱིས་གསུངས་པར། 然后你可以一个肯定的答案是，它绝对是 ཐའེ་ཝན་གྱི་འོས་བསྡུ་ལ་པེ་ཅིང་ནས་རྒྱ་ནག་གཞུང་གིས་ཤུགས་རྐྱེན་བཏང་ཐབས་བྱས་པ་ནི་ངེས་གཏན་རེད། གང་ཡིན་ཟེར་ན་ཤུགས་རྐྱེན་བཏང་ཐུབ་ན། ཐའེ་ཝན་འདི་རྒྱ་ནག་སྐམ་སའི་དབང་དུ་བསྡུ་རྩིས་ཀྱི་དམིགས་ཡུལ་དེ་ལ་བེད་སྤྱོད་ཡོད་པས་པེ་ཅིང་གིས་མུ་མཐུད་ཐེ་ཇུས་བྱེད་ཀྱི་རེད། ཡིན་ནའི། པེ་ཅིང་ལ་འབྲས་བུ་ཞེ་དྲག་ཐོན་གྱི་མ་རེད། གང་ཡིན་ཟེར་ན་ཐའེ་ཝན་གྱི་འོས་ཤོག་འཕང་མཁན་ཚོ་ནི། དམངས་གཙོའི་ལམ་ལུགས་ནང་མི་ཚེ་བསྐྱལ་ནས་ཡུན་རིང་པོ་ཕྱིན་ཚར་བ་རེད་ལ། ཐའེ་ཝན་གྱི་མི་སྤྱང་གྲུང་ལྡན་པ་རེད་ཞུས་ཙང་སོ་སོས་ཐག་བཅད་དུས་རིག་པ་བཏང་གི་རེད་ཞུས་ཙང་ཐའེ་ཝན་གྱི་དམངས་གཙོའི་ལམ་ལུགས་ལ་ང་ནི་ཧ་ཅང་བློས་འཁེལ་པོ་འདུག་པས་རྒྱ་ནག་སྐམ་སས་ཤུགས་རྐྱེན་བཏང་ན་ཡང་དཀའ་ངལ་ཆེན་པོ་ཞེ་དྲག་མ་རེད་བསམ་གི་སོགས་བསམ་ཚུལ་བཏོན་གནང་འདུག། རྒྱ་ནག་སྐམ་སའི་དཔོན་རིགས་ལ་ཞེད་སྣང་མེད་པར་ཐའེ་ཝན་གྱི་ཕུགས་དང་ཆབ་སྲིད་ཐད་ལངས་ཕྱོགས་བརྟན་པོ་དང་མཁྲེགས་པོ་འཛིན་པར་གྲགས་པ་ལས་ཐོག་སྲིད་འཛིན་ལྕམ་ཚའེ་ཨིང་ཝེན་ལ་སང་ཉིན་དོ་ཟླ་བ་གཙོ་བོར་ཐོན་པ་གོ་མིན་ཏང་ཚོགས་པའི་འོས་མི་ཧན་གོ་ཡུས་ཀྱིས་སྲིད་ཇུས་གསལ་བསྒྲགས་བྱས་པ་ནི། ཐའེ་ཝན་གྱི་དམངས་གཙོ་དང་བདེ་འཇགས་ཐད་ཆག་ཡང་དང་རྡུང་རྡེག་རིགས་གཏང་རྒྱུ་མིན་པ་བརྗོད་ཁར། སྲིད་འཛིན་ཆགས་ན་ཐའེ་ཝན་གྱི་དཔལ་འབྱོར་གྱི་སྟོབས་འབྱོར་སྤེལ་དོན་ལ་རྒྱ་ནག་གཞུང་ལ་འབྲེལ་ལམ་གསོ་ཐབས་བྱ་མཁན་ཡིན་པ་གསལ་བསྒྲགས་བྱས་འདུག།